བསྟན་འཛིན་པ་སངས་ཕེབས་སོང་། མ་ཊར་ཀ་རི་དང་དེ་ཚོ་ད་བཟོས་ས་ཡིན། ད་བརྫིས་ས་ཡིན་ཏེ། ཅི་མོ་ཡང་ཡག་པོ་ལངས་ཤག་ཏིས། ཡིད་སྣུམ་མཉེས་ཤག་ཡིན་པ་ཞོགས་ཀས། དེ་མགྲོན་པོ་དེ་བསྟན་འཛིན་པ་སངས། Chief guest. Chief guest. Hello, བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་ལྟ་ང་དེ་TCV་སླེབས་ཡོད། ད་རེས་parents meeting་རེད་དོ། འོན་ཏེ་གི་དེ་TCV་སླེབས་ཡོད། སྣང་མཛེས་ལྷ་སྐྱིད་ལེན་ག་སླེབས་ཡིན། ཁ་ཅིག་ལབ་ན་བྱམས་པ་བཀྲ་ཤིས་དང་སྤྱན་སྔ་ད་ལྟ་བེ་ལ་ཀུ་པི་ཡོད་ར། ཁོ་གཉིས་འཁྱམ་འཁྱམ་འགྲོ་ས། ཨ་ནི་ད་རེས་དེ་སྤུ་གུ་ལེན་ག་འོང་ཆེད་ང་ར་སླེབས་ཡིན། Parents meeting་རེད་ཤག་ར། ཨ་ནི་དེ་གོ་པ་རུ་སླེབས་དེ་ད་ད་ལྟ་དེ། ད་རེས་གནམ་གཤིས་དཔེ་ཡག་པོ་འདུག་ད་སྤུ་གུ་གུང་སེང་ལེན་ག་རྒྱུག་ལས་ཡོད་འགྲོ་མིན་དེ་ཉི་མ་ཨེ་འདྲ་གོ་ཤར་དེ་ཤི། གཞན་པ་ད་ཁ་སང་ཉི་མ་གཉིས་གསུམ་ས་ཆར་པ་ཁོ་རང་རེད་ཤག་དཔེ་ཁོ་རང་ཆར་པ་རྒྱག་བསྡད་ཀྱི་འདུག་ད་ད་རེས་དེ་གནམ་གཤིས་དཔེ་ཡག་པོ་ཉི་མ་ཁོ་རང་ཤར་དེ་ཤི། དེ་ད་སྤུ་གུ་དུ་སྟེ་སྒུག་བསྡད་ཤག་ད་སྣང་མཛེས་ལྷ་སྐྱིད་སྒུག་བསྡད་ཡོད་ཀྱི་རེད་ད། ང་ཏིས་ལེར་ཤ་ས། TCV Gopalpur། ད་ད་རིང་parents meeting་སང་ཉིན་second Saturday དང་Sunday། ད་བུ་མོ་ནང་ལ་དགོངས་པ་ཞུ་གི་རེད། སྣང་མཛེས་ལྷ་སྐྱིད་ག་པར་འདུག་ཟེར་ད་ཡང་། པད་མ། སྣང་མཛེས་ག་པར། འཛིན་གྲྭ་ལ་ཡོད་རེད། ཨ་ནི་ལྷ་སྐྱིད། ཁོང་ཚོ་ག་རེ་འཛིན་གྲྭ་ཚོགས་གོ་མ་ར། ག་པར་འགྲོ་སོང་། ཨ་ལེ། ཁོང་ཚོ་འཛིན་གྲྭ་ག་པར་རེད། དེ་ནས་ཕར་རེད། ཨ་ལེ། འཛིན་གྲྭ་ལ་ཡོད་ར། ཡ་ཡ། ཁྱོད་སླེབས་མ་སོང་པ་ལ། ཨ་ལེ་ཁྱོད་ཨ་མ་ད་དེ་རང་རོགས་དགེ་རྒན་རོགས། ཡ་ཡ། སྐྲ་སྙིང་ཆུང་བར་དུ་ད་ཡི། ཨེ་ཧ་བའི། ད་དེ་འཛིན་གྲྭ་སླེབས་འགྲོ་འདུག་ཁོང་ཚོ་འཛིན་གྲྭ་འདིར་དེ། སྤུ་གུ་འཛིན་གྲྭ་འདི་ར། ད་སླེབས་འགྲོ་འདུག་ཨེ་སྣང་མཛེས་ཐུག་སོང་། ཨ་ཡེ་ཀྱེ་སྣང་མཛེས། ད་རིང་སྣང་མཛེས་ག་ཅིག་ག་འདྲས་ཡོད་ཚང་མ་རྒན་ལགས་ལབ་ཡིན་ད་དེ་གསུམ་ཨ་དེ་ཨ་ནི་ལ། ཡག་པོ་ཡོད་ར། སྣང་མཛེས་ད་སློབ་སྦྱོང་ཡག་པོ་ར། དེ་ལྷ་སྐྱིད་གོ། ལྷ་སྐྱིད་འཛིན་གྲྭ་ག་ཚོད་གཉིས་པ་ར། སྣང་མཛེས། ཨ་ནི་ཐམ་ལེ། ཨོ་དེ་ལྷ་སྐྱིད་སླེབས་སོང་། ལྷ་སྐྱིད། ཨ་ཡེ་སྐྱིད། ཨ་ནི་སློབ་སྦྱོང་ཡག་པོ་སྦྱངས་ཡོད་ཨ། ལ་ད་ཡི་ཡག་པོ་སྦྱངས་ཡོད་ཨ། ད་རྒན་ལགས་ལབ་ཡིར་ད་རྒྱལ་ད་རིང་ཡང་ན་ལྷ་སྐྱིད་ག་འདྲ་ཡོད་ཨ། རྒན་ལགས་ལབ་ཡིར་ད་དེ་སློབ་སྦྱོང་ཡག་པོ་འདུག་མི་འདུག་ཚང་མ། སྣང་མཛེས་ད་ཡག་པོ་ཡོད་ལ། ལྷ་སྐྱིད་ཡག་པོ་ཡོད་ར། དེ་བསྟན་ད་གདོང་པ་དེ་ཨ་ཡེ་གི། གོ་པལ་པུར་སློབ་གྲྭ། ཚར་སོང་། Parents meeting་ཚང་མ་ཚར་སོང་། ད་ཁོང་ཚོ་གྲོད་ཁོག་ལྟོགས་ལ་ཟེར་ར། ཉིན་གུང་ཁ་ལག་ཟ་མི་འདུག་དེ་ཁོང་ཚོའི་ཁྱིམ་ཚང་འགྲོ་ནི། ཨ་ནི་ད་ལྟ་དེ་འདི་སྤྲད་དེ་ཡོད་བྷི་རེཌ་དང་། ནམ་རྒྱུན་ཡི་གེ་མཉམ་དུ་རུ་བཞིན་ཟ་ཡོད་མི་འདུག་ཉི་མ་ཤེ་རིང་བཞིན་ཟ་ཡོད། ཨོ་ད་ད་ལྟ་ཚང་མ་ཚར་སོང་། ཨ་ནི་parents meeting་ཚང་མ་ཚར་སོང་། ད་ཁོང་ཚོ་གཅིག་ཟ་གིན་འགྲོ་འདུག་ལ་ཟ། ཨ་ནི་དེ་ཁོང་ཚོ་བྷི་རེཌ། འདི་བྷི་རེཌ་ཨམ་ལེཊ་ར། ཟ་ད་གཅིག་ཟ་ཟ་ཤི། ཨ་ནི་མོ་ཕ་རའི་ར་ཟ་ཡིན་ལ་སི་སློབ་གྲྭ་ཀན་ཊིན་རེད་ཤག་དེ། ཚེ་རིང་རེད། ཚེ་རིང་རེད་དེ་སྤུ་གུ། སྟག་ནང་བཞིན་ཅིག་ཡོད་ར། དེ་ཟེར་ཤི། དེ་ཟེར་ཤི་ལ་ཟེར། ཨ་ནི་རྒན་ལགས་ཁ་ལག་ཟ་རི། ཡག་པོ་ཡོད་ཡ། ཡག་པོ་འདུག་ལ་ཟེར། ཨ་ཡེ་གི། ཨང་ཀི་ཡག་པོ་ནས་ཟེར་རེད། སྣང་མཛེས་རི་དཔེ་ཡག་པོ་འདུག་ལ་སོ། ཨ་འདི་ལྷ་སྐྱིད། ད་ནང་ལ་འགྲོ་ཡ་རེད། དགོང་ཟས་ཞུས་ཚར་ཡིན། ཨ་སྣང་མཛེས། སྐྱིད་པོ་དེ་ད་དགོང་ཟས་ནང་འགྲོ་ན། དེ་ལྟ་ནི་ལ་ད། དེ་ལྟ་ད། དགོང་ཟས་འགྲོ་ན་སྐྱིད་པོ་དེ། ཧོ། ལྷ་སྐྱིད། དེ་ལྟ་ད། ད་དེ་སྤུ་གུ་ཁྱེར་འགྲོ་དེ་ཡོད། ཊེག་སི་ནང་འགྲོ་དེ་ཡོད། སྣང་མཛེས། ཁ། གདོང་པ། ད་ཆུ་རྒྱག་འགྲོ་དེ་ང་ཚོ་དེ། ཆུ་རྒྱག་འགྲོ་ར་སྣང་མཛེས། ཁ་སང་ནང་ལས་ར་ད་རེས་ཆུ་རྒྱག་འགྲོ་ཡོད་ལ་སི་ར། ཏིས་ནས་མ་འགྲོ་ན་གནམ་གཤིས་དེ་བི་ཏིས་དེ་རེད་ཤི་དེ། ཆར་པ་རྒྱག་འགྲོ་འགྲོ་ཤི་དེ་དེ་ཤི་གནམ་གཤིས་ད་ལྟ་ཡག་པོ་འདུག་ཨ་ཞོགས་པས། ཆུ་རྒྱག་ཡིན་ལ་སི་ཁོ་ར་གཉིས། ད་ཆུ་རྒྱག་ཁྲིད་འགྲོ་བསྡད་ཡོད། སྤང་སྐྱིད་ཊའུན་སླེབས་སོང་དེ། སྤང་སྐྱིད་ཊའུན། ཨ་རེ་ཡོད། ལས་ལྟ་ས་བསྡད་ཡོད་རེད། ཁོ་གཉིས་ཆུ་རྒྱས། ཚ་སེ། ད་གེ་ཡི་རོ་ལ་ཡི། རྒྱུ། ཨ་ཡེ་རྒྱས་ད་ཡ་ཆུ་རྒྱས་ད་ག་འདྲས་རྒྱས་རྒྱུ། ཨ་ཡེ་རྒྱས། འདི་རེད་ད་ཡ། འོ་ན་རྒྱས་ཨོ། ཆང་མི་འདི། ད་ནང་ཟེ་ཆུ་ན་ཟེ་འདྲ་སེ། ནང་ཟེ་ག་འདྲས་རྒྱས་ཀྱི་འདུག་ལྟ་གིན་ད། ལྟ་ཤོག་ལྟ་ཤོག་ཨའི་ཀྱི་ཨོ་སྐྱེ་ཡི་དང་ཡང་ནང་ཟེ། ནང་ཟེ། ནང་ཟེ། ཆུ་གྲང་མོ་དེ། འཁྱག་དེ། ཡང་སྐྱིད་པོ་དོ། ཨོ། བསྟན་འཛིན་པ་སངས་ཐུག་སོང་། ཐེངས་མ་དང་པོ་ཐུག་ད། ཆུ་རྒྱས་འདི་ད་སི་ཡ་དེ་ཤི་ད། ནང་ཟེ། ཆུ་མ་རྒྱས་ལབ་ན་ཡང་རྒྱས་ཀྱི། ཨོ། ཨེ་དེ། བསྟན་འཛིན་ཞིག་ཐུག་སོང་། ལྷ་སྐྱིད། ལྷ་སྐྱིད་ལྷ་སྐྱིད་དེ་བསྟན་འཛིན་པ་སངས་ཐུག་སོང་། ཀ་སན་རེད་ད། ཀ་སན་གཅིག་ཆུང་བ་ཞིག་འདུག་ར་གཅིག་ཆེ་ཞིག་འདུག་འོ་ནི་ལེ། ཡ་དེ་ད་འཇིགས་མེད་སླེབས་སོང་། ད་འཇིགས་མེད་ཐུག་སྟེ་བསྟན་འཛིན་པ་སངས་དང་། ཨོ་རི་ཡོ་ཤེག་རེད། ཨོ་རི་ཡོ་ཤེག་ཨོ་རི་ཡོ་ཤེག་ཁོ་བ་རེད། ད་མ་བོད་ཡིག་དང་ཡག་པོ་མི་འདུག་ད་རེས་ཚེས་པ་15་རེད་དོ། འདི་གི་བེ་ས་ལི་ཡིན། ད་བསྟན་འཛིན་པ་སངས་ཁ་ལག་ལེན་མི་འདུག་ཨ་ཅག་དེ་ཁོ་ང་། པི་ཙ་ལི་མ་ཟ་དང་འདི་རེད། ཕྲའི་རའི་སི་ཡང་པ་ཡོད། མ་རེད། ཨེ་འདྲ་མ་རེད། པི་ལེཊ་ནང་བླུགས་ད་དེ། ཨོའི་ཁྱོད་གཉིས་ག་ཅིག་གི། ཞོགས་ཀས་ནི་སྤྲུལ་ལྟ་བསྡད་ཡིན་པས། ད་ཅི་ནི་ཕར་ལྟ་བསྡད་ཟེར་ར། ད་ཡང་བེ་ཌ་རུམ་ནང་ལ་ལྟ་བསྡད་ཤི་དེ། ག་ལྟ་གི། ཀར་ཊུན་ལྟ་བསྡད་ཤི་ཡ། ནང་ཟེ། ད་སློབ་གྲྭ་འགྲོ་བར་ད་ད་རེས་ཁྱོད་ཚོའི་གུང་སེང་རྫོགས་ཚར་ད། ཧ་གོ་ཡེ། གུང་སེང་སྐྱིད་པོ་བྱུང་སེ། ལྷ་སྐྱིད་ག་རེ་ག་རེ་བྱས་ཡིན་གུང་སེང་ལ་ལ་ད། ག་རེ། དེ་སུ་མིན་རྒྱ་གར་འགྲོ་ཡིན། ཨ་ནི་འཆམ་འཆམ་འགྲོ་ཡིན། ཏག་ཏག་རེད། ཆ་མ་ཆ་རྒྱ། ཆ་རྒྱ་ས་སུ་མིན་སྐྱིད་པོ་བྱུང་ས་དང་པོ། སུ་མིན་བྱས་ཁོང་ཚོ་མོལ་ལ་འགྲོ་ཕྱིར་དང་པོ། ར་མོལ་འགྲོ་ཡིན་པ། ད་ད་ལྟ་ཉིན་གུང་རྒྱབ་ནས་སློབ་གྲྭ་ལོག་འགྲོ་ཡི་རེད། ཡ་ཡ། འཇིགས་མེད་དེ་དེ་དེ་ཤ་ད་དེ། འཇིགས་མེད་དེ་སྤྲུལ་དང་དེ་དེ་ཤ། དེ་སྤྲུལ་ད་དེ་དོ། ང་འདི་ཁ་ལག་ཟས་དེ་ད་དེ། ཐབ་ཚང་གང་ཚ་འདི་ཆ་སྟེ། ཨ་འདྲ་འོ་བཀྲམ་བཞག་ཡོད། ད་དེ་འདྲེ་བཟོས་དེ། ཨོ་ད་ད་བསྟན་འཛིན་པ་སངས་གླིང་ལ་ས། ནང་ཁ་ལག་ཟ་སྐད་བཏང་ཡིན། ད་ད་རེས་བསྟན་འཛིན་པ་སངས། ཨོ་ད་ད་རེས་ནང་ལ་བསྟན་འཛིན་པ་སངས་ཁ་ལག་ཟ་སྐད་བཏང་ཡིན། ད་བཟོས་དེ་ར་མ་ཊན་ཀ་རི་དང་དེ་འདྲ་ད་བཟོས་ས་ཡིན། ད་ད་ད་དཱལ་ཅིག་བཟོས་ར། འབྲི་མོ་ཨ་འདྲ་བརྫིས་ས་ཡིན་ཏེ། འབྲི་མོ་ཡང་ཡག་པོ་ལངས་ཤག་ཏིས། ཡིས་ནི་རྙེད་ཤག་ཡིན་པ་ཞོགས་ཀས། དེ་ཡག་པོ་ལངས་ཤག་འབྲི་མོ་བཟོས་ཡིན། ད་ད་འབྲས་བཟོས་དེ་ར། ཨ་ནི་འདི་རེད། ད་ད་ད་འདི་ན་དཱལ་ཅིག་བཟོས་ཡིན། སྟོན་གི་འདི་གི་ཆུ་གོ། དཱལ་ད་མང་པོ་བཟོས་མེད། ཡ་མང་པོ་བཟོས་ར་ཡང་ཁོ་ཚོ་ཟ་གི་མིན་ད་ལྷག་འདི་དུ་ར་དཱལ། འོ་འདི་མང་པོ་བཟོས་མེད་དཱལ་ད། དཱལ་ད་མང་པོ་བཟོས་མེད་ད། དཱལ་ཏི་གཅིག་བཟོས། ཁ་ལག་བཟོས་ཚར་འགྲོ་ཡིན་ར། ཨ་འདི་རྗེས་ཅི་ཀན་དེ་མེ་རི་ནེཊ་བྱས་བཞག་ཞིག་ད་དང་ད། ཨ་ནི་ཨེར་ཕ་རའི་ནང་བཏང་ཡིན་པ། འདི་ཚིག་བཟོས། ཨ་འདི་རྗེས་ལ་ཅི་ཀན་ཨེར་ཕ་རའི་ནང་བཏང་ར། ཨ་ནི་ཁ་ལག་རེ་ཌི་རེད། ཧོ་ཀྲི་མོ་གཅིག་བཟོས། ཨ་ནི་རེ་ཌི་རེད་ལ། There's nothing we can grow. 'Cause there's beauty in those eyes. Tibetan nights. Won't you care to listen, darling? You don't know. There's nothing we can grow. 'Cause there's beauty in those eyes. Her Tibetan nights. ང་ཟླ་བ་སྒྲོན་ནས་བསྡད་དུས། ང་ཧ་བ་འདི་ལེན་བསྡད་དུས། བསྟན་འཛིན་པ་སངས་སླེབས་སོང་། དེ་ནང་ལ། བསྟན་འཛིན་པ་སངས་བཀྲ་ཤིས་བདེ་ལེགས། ཆོས་ཞུ་བ་སླེབས་སོང་དེ། ཨ་འཇིགས་མེད་གཉིས་ནས་ཡོད་ར། ཨ་ཅག་ཀུན་སྤྱོད་དེ་ཐབ་ཚང་ན་རོགས་པ་བྱེད་ཡ་སླེབས་སླེབས་པ་དང་། ཨ་ལེ་གི་ལཱས་དེ་གང་དེ་ཡོད། འོ་འདི་གང་། འོ་ན་ཡོད། ང་ད་ལྟ་པ་ནིར་ཕ་རའི་བྱེད་ཀྱི་ཡོད་རེད་པ་ནིར། ང་དེ་ལས་ངས་རྒྱ་ར་མ་ཅན་ག་འདྲ་ས། ད་དེ་པ་ནིར། ད་པ་ནིར་འདི་བྱེད་དེ་དེ་ཀྲི་མོ་བཟོས་ཡིན་ད་ལྟ། ཀྲི་མོ་བཟོས་ཡིན་དེ་ལ་ད་ལྟ་ཅི་ཀན་འདི་བྱེད་དེ་ཨེར་ཕ་རའི་ནང་། ད་དེ་ལས་ལ་ག་རེ་དགོས་རེད་ད། ཨེ་པལ་སི་ཌར་འཐུང་གས། རེད་ཟེར་ད་ཁ་ལག་ཨ་ཡ་ད་ཧེལ་དི་ལབ་ན་ད། ཧེལ་དི་ལབ་ན་ད་རེད། རེད་རེད་རེད་ཚང་མ་སྙིང་རྗེ། པ་ནིར་འདི་ཏིས་སྤྲད་འོ་ད། ནང་ལ་ཨེ་འདྲ་རོ་ཞིག་དཀར་པོ་བསམ་བྱས་ལ་གྱང་ལ་ཨེ་འདྲ་དཀར་རེ་ཞིག་དོ། ཡག་པོ་འདུག་ད། གཞན་པ་ངས་ཨ་ཅེ་ཚང་མ་ད་ལྟ་ང་སྒེའུ་ཁུང་འགྲམ་ལ་བཞག་ཡོད་རྩི་ཤིང་ཚང་མ། ད་སོང་དེ་ཚེ་ཁ་ལག་ཚེ་ད་རིང་གི་ཚེ་དེ་ག་ལེར། ཡ་སོ་སོ་གི་རེན་ཌམ་རེད། ཨ་ལེ་ལེ། ད་འདི་ཡང་ཧེལ་དི་ལའིཕ་སི་ཊའིལ་གི་སོ་སོ་བ་ཅིག་རེད། ཨོ་ཡེ་ཟེར་དུ་ལོ་10་མ་ཐོན་ནས་སོང་མོ་རང་ཟེར་དུ་ད་གོ་ཅི་སོང་། ངས་ཚོ་ཁ་ལག་ལས་དོ་ཁ་ལག་དེ་གལ་ཆེན་པོ་རེད་ལས་དོ། འཛེམ་ཐུབ་ན། ཁ་ལག་འཛེམ་ཐུབ་ན་ས་དོ། ཨོ། རེད་འོ། ཨ་རེ། སྐར་མ་ཨ་ཚོ་རེད་ད། ང་ཚོ་སླེབས་དུས་ཚོད་རེད། ང་ཚོ་སྐར་མ་10་འགྲོ་ཡོད་ད། ཨ་དེ་ཨེར་ཕ་རའི་ར་ཡག་ཨེར་ཕ་རའི་ར། ཨེར་ཕ་རའི་དཔེ་ཡག་པོ་བྱེད་ད། ཁྱེད་ཚོ་ག་ས་ག་གེ་གཅིག་བླུགས་དང་སྨན་འགྲོ་བ་ཞིག་བླུགས་ཅིང་ཆུ་ནང་། འོ་དེ་དེ། འོ་དེ་ཨེ་པལ་སའི་ཌར་ཝི་ནི་གར་ཡོད། འོ་དེ་ཡག་པོ་འདུག་ལ། འོ་དེ་གཏོང་ཤོག་ཇུས་གཏོང་ཤོག་གལ་མ་རེད། ཅིབ་གེ་སི་ཊི། ཅིབ་གེ་སི་ཊི་གཉིས་པ་དེ། ནང་ཚེ་ར་ཅིབ་གེ་སི་ཊི་གཉིས་པ་ཏི་སི་ཡི་གོ་གོར་གོར་ནས་སླེབས་ར། Darling, you don't know. ཨན་ཚང་མ་ལོ་ཞེ་ལ་ཉིའུ་ནང་གོ། Nothing we can grow. 'Cause there's beauty in those eyes. Her Tibetan nights. Won't you care to listen? Darling, you don't know. There's nothing we can grow. 'Cause there's beauty in those eyes. Her Tibetan nights. ང་ཟླ་བ་སྒྲོན་ནས་བསྡད་དུས། ད་དེ་ནང་ཚོ་ཁོང་ཚོའི་སློབ་གྲྭ་རེ་ཌི། རེད། 200་200་སྤྲིན་ཚར་རེད། གཉིས་པ་ཉོ་མ་རེད། ལེ་ཆེན་མ་རེད། ད་ལྟ་ཆུ་ཚོད་འདུག་ང་ཚོས་ཞུ་བ་རེད། ཚུར་ང་ལེའོ་ར་ཁྱོད་ཚོ། ཨ་ནི། ད་འགྲོ་ད་འགྲོ་ད་འགྲོ་ད་རྒྱུག་ད་ང་ཚོ་དེ་གོ་པལ་པུར་ལ་སྤོ་རྒྱག་འགྲོ་དེ་མོ་ཊ་ནང་ཆའོ་རྒྱག་ས་དང་ད་ཆའོ་རྒྱག་ས་ནང་ཚེ་དེ་ང་གི་དེ་ད་གོ་པལ་པུར་ལ་སྐྱེལ་འགྲོ་ཉིན་མང་པོ་ད་དེ་ ཨ་ནེ་གཅིག་དེ་ཡོད་རེད། བསྟན་འཛིན་པ་སངས་ཡོད་རེད། འཇིགས་མེད་ཡོད་རེད། ང་ཡོད་དེ། རྒྱ་གར་འགྲོ་མཁན་མང་པོ་ར། ད་འགྲོ་དེ་ཏག་ཏག་ཆར་པ་རྒྱག་ཡོད་ཅོ་ལམ་ཁ་ལ། བསྟན་འཛིན་པ་སངས། བསྟན་འཛིན་པ་སངས། ཕ་ལ་འགྲོ་མེད།